ཡིན་ད། ཨོ་ཡ། ཨོ་ཡི་གེ་མཐོང་གི་འདུག་ཨེ། ཡི་གེ་དེ་མཐོང་གི་འདུག་ཨེ། ཨོ། མཐོང་གི་འདུག་ཨོ་ལགས་སོ། ད་འདི་སྤྱིར་བཏང་ནས་ཁ་སང་ནས་ང་ཚོ་སྦྱངས་ཚར་བ་རེད་ད། ད་ད་དུང་འདི་མགྱོགས་པོ་མགྱོགས་པོ་ཐེངས་མ་གཅིག་ང་ཚོ་འགོ་ནས་ཅིག་བསླབ་པ་ཡིན་ད། དེའི་རྗེས་ལ་ང་ཚོ་ཡང་སློབ་ཚན་རྗེས་ལ་གསར་པ་གསར་པ་བསླབ་ཀྱི་ཡིན་ད། ཨོ་ཡ། ད་འདི་ང་ཚོ་སློབ་གྲྭ་ཡི་སྐོར་ལ་རེད་ད། སློབ་གྲྭ། འདི་གི་པར་དེ་ག་རེ་རེད་འདུག་པར་དེ་ག་རེ་རེད་འདུག་སློབ་གྲྭ། ཨོ། པར་དེ་སློབ་གྲྭ་གི་རེད་འདུག་ཨ། སློབ་གྲྭ་གི་པར་རེད་འདུག་ད་དེ་རིང་ང་ཚོ་སློབ་གྲྭ་གི་སྐོར་ལ་སྦྱང་ཡ་རེད་ད། གོ་ཚོད་སོང་ཨ། སློབ་གྲྭ། ཨོ། དང་པོ་རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཤོག་ཨ། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ས་ལ་བཏགས་སླ་ན་རོ་སློ་ཕ་སློབ། སློ་ཕ་སློབ། ག་ར་བཏགས་གྲ། ག་ར་བཏགས་གྲ། ག་ར་བཏགས་གྲ་བ་ཟུར་གྲྭ། ག་ར་བཏགས་གྲ་བ་གྲྭ་བ་ཟུར་གྲྭ། སློབ་གྲྭ། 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 ང་། ང་། ཚ་ན་རོ་ཚོ་འ་གི་གུ་འི། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། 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 ས་ལ་བཏགས་སླ་ན་རོ་སློ་ཕ་སློབ། ས་ལ་སླ་ན་རོ་སློ་ཕ་སློབ། ག་ར་བཏགས་གྲ་བ་ཟུར་གྲྭ། ག་ར་བཏགས་གྲ་བ། ག་ར་བཏགས་གྲ་བ་ཟུར། སློབ་གྲྭ། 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 ཨོ་ད་འདི་ཚོ་གཉིས་མཉམ་དུ་ཀློག་སོང་ན། ང་ཚོའི་སློབ་གྲྭ། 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 འའོ་ད་གི་གུ་འདི། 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 ན་གི་གུ་ནི། ན་གི་གུ་ནི། འདི་ནི། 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 ང་། ང་། ཚ་ན་རོ་ཚོ་འ་གི་གུ་འི། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། ང་ཚོའི། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ག་ར་བཏགས་གྲ་བ་ཟུར་གྲྭ། ག་ར་བཏགས་གྲ་བ། སློབ་གྲྭ། སློབ་གྲྭ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། རེད། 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 འདི་ནི། འདི་ནི། ང་ཚོའི། ང་ཚོའི། རེད། སློབ་གྲྭ། སློབ་གྲྭ། རེད། རེད། འདི་ནི་ང་ཚོའི་སློབ་གྲྭ་རེད། རེད། འདི་ནི་ང་ཚོའི་སློབ་གྲྭ་རེད། ཨོ། དང་པོ་རྒན་ལགས་ཀྱི་རྗེས་ལ་ཀློག་ཡིན་ད། རྒན་ལགས་ཀྱི་སྔོན་ལ་ཀློག་ཡ་མིན་ད། དེའི་རྗེས་ལ་ང་ཚོ་སྤུ་གུ་རེ་རེ་བཞིན་ཀློག་བཅུག་ཡིན་ད། གོ་ཚོད་སོང་ཨ། ཡ་ད་འགོ་ནས་བལྟས་ཡིན་ད། ང་། ང་། ཚ་ན་རོ་ཚོ་འ་གི་གུ་འི། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། ང་ཚོའི། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ས་ལ་བཏགས་སླ་ན་རོ་སློ་ཕ་སློབ། ག་ར་བཏགས་གྲ་བ་ཟུར་གྲྭ་འ་གི་གུ་འི། ག་ར་བཏགས་གྲ་བ། ག་ར་བཏགས་གྲ་བ། སློབ་ཁྲིད། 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 ཁ་ན་རོ་ཁོ་ར་འཁོར། ཁ་ན་རོ་ཁོ་ར་འཁོར། ཡ་ཞབས་ཀྱུ་ཡུ་ག་ཡུག་ཡ་ཞབས་ཀྱུ་ཡུ་ག་ཡུག་ཁོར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 ་ཡུག་ཧ། ཧ། ཅ་ང་ཅང་། ཅ་ང་ཅང་། ཧ་ཅང་། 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 མའོ་ཛ་འགྲེང་བུ་ཛེ་ས་མཛེས། མའོ་ཛ་འགྲེང་བུ་ཛེ་ས་མཛེས། མཛེས། མཛེས། ང་ཚོའི། ང་ཚོའི། སློབ་ཁྲིད། སློབ་ཁྲིད། ཁོར་ཡུག་ཁོར་ཡུག་ཧ་ཅང་། ཧ་ཅང་། མཛེས། རེད། ང་ཚོའི་སློབ་ཁྲིད། ང་ཚོའི་སློབ་ཁྲིད། ཁོར་ཡུག་ཧ་ཅང་མཛེས། ཧ་ཅང་རེད། ཁོར་ཡུག་ཧ་ཅང་མཛེས། ཧ་ཅང་རེད། རེད་མ་རེད་ད། མཛེས་རེད་ད། མཛེས། མའོ་ཛ་འགྲེང་བུ་ཛེ་ས་མཛེས། མའོ་ཛ་འགྲེང་བུ་ཛེ་ས་མཛེས། ཨོ་ད་ཐེངས་མ་གཅིག་ཡིན་ད། ཐེངས་མ་གཅིག་ སློབ་གྲྭ། སློབ་གྲྭ། འོ་ད་ང་ཚོ་ཡི་གེ་ལོགས་ཀ་ལོགས་ཀ་ཀློག་གི་མིན་ད། ང་ཚོ་མཉམ་དུ་ཀློག་གི་ཡིན་ད། སློབ་གྲྭ། སློབ་གྲྭ། ང་ཚོའི། ང་ཚོའི། སློབ་གྲྭ། སློབ་གྲྭ། འདི་ནི། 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 ང་ཚོའི། ང་ཚོའི། སློབ་གྲྭ། སློབ་གྲྭ། རེད། རེད། ང་ཚོའི་སློབ་གྲྭ། ང་ཚོའི་སློབ་གྲྭ། འདི་ནི་ང་ཚོའི་སློབ་གྲྭ་རེད། འདི་ནི་ང་ཚོའི་སློབ་གྲྭ་རེད། ཨོ་དཔེ་ཡག་པོ་དེ། ང་ཚོའི། ང་ཚོའི། སློབ་གྲྭའི། སློབ་གྲྭའི། ཁོར་ཡུག་ཁོར་ཡུག་ཧ་ཅང་། ཧ་ཅང་། མཛེས། མཛེས། ང་ཚོའི་སློབ་གྲྭའི། ང་ཚོའི་སློབ་གྲྭའི། ཁོར་ཡུག་ཧ་ཅང་མཛེས། ཁོར་ཡུག་ཧ་ཅང་མཛེས། ཨོ་ད་ཚང་མ་མཉམ་དུ་ཀློག་སོང་ན། ང་ཚོའི་སློབ་གྲྭའི་ཁོར་ཡུག་ཧ་ཅང་མཛེས། ང་ཚོའི་སློབ་གྲྭའི་ཁོར་ཡུག་ཧ་ཅང་མཛེས། སློབ་གྲྭའི་ཁོར་ཡུག་ཧ་ཅང་རེད། རེད་མ་རེད་ད། སུ་རེད་རེད་ལབ་མཁན་དེ། མཛེས། མའོ་ཛ་འགྲེང་བུ་མཛེ་ས་མཛེས། མའོ་ཛ་འགྲེང་བུ་མཛེ་ས་མཛེས། ཨོ་མའོ་ཛ་འགྲེང་བུ་མཛེ་ས་མཛེས་རེད་ད། གོ་སོང་ཨ། ཨོ་ཡ། ཡ་ད་སུས་ཤེས་སོང་། སུས་ཡག་པོ་ཤེས་སོང་། ཨོ་ཡ་ད་དང་པོ་ང་ཚོ་བུ་མོ་གཅིག་ནས་འགོ་བཙུགས་ཡིན་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ་ནས་འགོ་བཙུགས་ཡིན་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ། དེའི་རྗེས་ལ་བསྟན་འཛིན་སྟོབས་རྒྱལ་དྲན་འདི་བྱ། གཞན་པ་ཚང་མ་ཡག་པོ་བྱས་ནས་ཉན་ཡ། བསྟན་འཛིན་དགའ་སྐྱིད་ཡག་པོ་བྱས་ནས་ཉན་ཡ། གོ་སོང་ཨ། ཨོ་བསྟན་འཛིན་དགའ་སྐྱིད་ཡག་པོ་བྱས་ནས་ཉན་ཡ། བསྟན་འཛིན་དགའ་སྐྱིད་དང་། ཨོ་བསྟན་འཛིན་སེང་གེ་ཚང་མ་ཡག་པོ་བྱས་ནས་ཉན་ཡ། ཚང་མ་ང་ཚོ་ཀློག་ཡ་གོ་སྐབས་རག་གི་ད། ཨོ་ད་ང་ཚོ་སྒྲོལ་མ་ལྷ་མཛེས་ཆོས་འཕེལ་ཡིན་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ་བཀྲ་ཤིས་བདེ་ལེགས། ཨོ་ཡ། གཞན་པ་ཚང་མ་ཁ་པར་ཁ་རྒྱབ་ད། ཨོ་བསྟན་འཛིན་བདེ་ལེགས་ཚང་མ་ཁ་པར་ཁ་རྒྱབ་བ། བསྟན་འཛིན་སེང་གེ་ཁ་པར་ཁ་རྒྱབ། ཁ་པར་ཁ་རྒྱབ་ཡིན་ད། ཡག་པོ་བྱས་ནས་ཉན་ཡིན་ད། སུ་ཡག་པོ་ཀློག་གི་འདུག་ལྟ་ཡིན་ད་ང་ཚོ་ད། ཨོ་སྒྲོལ་མ་ལྷ་མཛེས་ཆོས་འཕེལ། མགྱོགས་པོ་མགྱོགས་པོ་ཁ་པར་ཁ་རྒྱབ་བ། ནི་ང་ཚོ་ཀློག་ཡ་དུས་ཚོད་རག་གི་མ་རེད་ད། སྒྲོལ་མ་ལྷ་མཛེས་ཆོས་འཕེལ་བཀྲ་ཤིས་བདེ་ལེགས། རྒན་ལགས་སྐད་གོ་གི་འདུག་གས། གོ་གི་འདུག་ཨོ། བསྟན་འཛིན་ལེགས་ལྡན་ཁ་པར་ཁ་རྒྱབ། བསྟན་འཛིན་ལེགས་ལྡན་ཁ་པར་ཁ་རྒྱབ་བ། ཨོ་ཡ། སྒྲོལ་མ་ལྷ་མཛེས་འདི་ཀློག་ད། འདི་ཀློག་ད། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོ་ཟུར་གྲྭ། སློབ་གྲྭ། ཨོ་སྐད་ཆེན་པོ་ཀློག་ཨ། དཔེ་ཡག་པོ་ཀློག་གི་འདུག་ཡ་འདི། ང་། ཚ་ན་རོ་ཚོ། ཚ་ན་རོ་ཚོ། འ་གི་གུ་འི། ང་ཚོའི། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོ་ཟུར་གྲྭ། སློབ་གྲྭ། མཉམ་དུ་ཀློག་ད་འདི། ང་ཚོའི་སློབ་གྲྭ། དཔེ་ཡག་པོ་འདི། འའོ་ད་གི་གུ་འདི་ན་འདིན། འདིན། ཨོ་འའོ་འདི་གོ་ནས་གོ་ནས། འའོ་ད་གི་གུ་འདི་ན། འའོ་ད་གི་གུ་ད་གི་གུ་འདི། ཨོ་འའོ་ད་གི་གུ་འདི་གཅིག་པོ་རེད་ད། ན་ཁོ་རང་ཚོ་དེ་ཚེག་འདུག་ཨ། ཚེག་ལོགས་ཀ་རེད་ད། ལོགས་ཀ་ལོགས་རེད་ད། འའོ་ད་གི་གུ་འདི། འའོ་ད་གི་གུ་འདི། ན་གི་གུ་ནི། འདི་ནི། ང་། ཚ་ན་རོ་ཚོ། འ་གི་གུ་འི། ང་ཚོའི། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོ་ཟུར་གྲྭ། སློབ་གྲྭ། ར་འགྲེང་བུ་རེ་ད་རེད། རེད། ད་མཉམ་དུ་ཡིན་ད། འདི་ནི་ང་ཚོའི་སློབ་གྲྭ་རེད། དཔེ་ཡག་པོ། ད་འདི། ང་། ང་། ཚ་ན་རོ་ཚོ། འ་གི་གུ་འི། ཚོའི། ང་ཚོའི། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ། ག་ར་བཏགས་གྲ་འོ་ཟུར་གྲྭ། འ་གི་གུ་འི། སློབ་གྲྭའི། དཔེ་ཡག་པོ། ཁ། ཁ་ན་རོ་ཁོ་ར་ཁོར། ཡ་ཞབས་ཀྱུ་ཡུ་ག་ཡུག་ཁོར་ཡུག་ཧ། ཅ་ང་ཅང་། ཧ་ཅང་། མའོ་ཛ་འགྲེང་བུ་ཛེ་ས་མཛེས། མཛེས་རེད་བ། ཨོ་ད་མཉམ་དུ་ཀློག་ད། ང་ཚོའི་སློབ་གྲྭ་ཁོར་ཡུག་ཧ་ཅང་ སློབ་གྲྭའི། མཛེས། སློབ་གྲྭའི། ང་ཚོའི། སློབ་གྲྭའི། ང་ཚོའི་སློབ་གྲྭའི་ཁོར་ཡུག་ཧ་ཅང་མཛེས། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་ད། འོ་ཡ། ད་དེའི་རྗེས་ལ། དེ་ཡིན་ད། བསྟན་འཛིན་སྟོབས་རྒྱལ། བསྟན་འཛིན་སྟོབས་རྒྱལ་ཡིན་ད། བསྟན་འཛིན་སྟོབས་རྒྱལ་ཁ་པར་ཁ་ཕྱེ་ཨ། སྒྲོལ་མ་ལྷ་མཛེས་ཆོས་འཕེལ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། བསྟན་འཛིན་སྟོབས་རྒྱལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བསྟན་འཛིན་སྟོབས་རྒྱལ་སྐད་ཆེན་པོ་ཀློག་ཨ། ཚང་མས་སྐད་ཡག་པོ་གོ་ཡ་ཞིག་གོ་སོང་ཨ། ཡ་འདི་ཀློག་ད། ས་ལ་ཐ་ལ་ན་རོ་སློ་བ་སློབ། ག་ར་ཙ་གྲ་བ་ས་གྲྭ། སློབ་གྲྭ། ང་ཚ་ན་རོ་ཚོ་ཧ་གི་གུ་ཧི། ང་ཚོའི། ས་ལ་ཐ་ལ་ན་རོ་སློ་བ་སློབ། ག་ར་ཙ་གྲ་བ་ས་གྲྭ། ང་ཚོའི་སློབ་གྲྭ། དཔེ་ཡག་པོ། འ་འོ་ད་གི་གུ་འདི། ན་གི་གུ་ནི། འདི་ནི། ང་ཚ་ན་རོ་ཚོ་ཧ་གི་གུ་ཧི། ང་ཚོའི། ས་ལ་ཐ་ལ་ན་རོ་སློ་བ་སློབ། ག་ར་ཙ་གྲ་བ་ས་གྲྭ། སློབ་གྲྭ། ར་ད་མོ་རེ་ད་རེ་རེད། འདི་ནི་ང་ཚོའི་སློབ་གྲྭ་རེད། དཔེ་ཡག་པོ། འདི་ནི་ང་ཚོའི་སློབ་གྲྭ་རེད། ཨོ་ད་འདི། ང་ཚ་ན་རོ་ཚོ་ཧ་གི་གུ་ཧི། ང་ཚོའི། ས་ལ་ཐ་ལ་ན་རོ་སློ་བ་སློབ། ག་ར་ཙ་གྲ་བ་ས་གྲྭ། ཧ་གི་གུ་ཧི། སློབ་གྲྭའི། ཁ་ན་རོ་ཁོ་ར་འཁོར། ཡ་ས་ཀྱི་ཡུ་ག་ཡུག་ཁོར་ཡུག་ཧ་ཅ་ང་ཅང་། ཧ་ཅང་། མ་འོ་ཛ་ར་མོ་ཛེ་ས་མཛེས། མཛེས། ང་ཚོའི་སློབ། ཨོ་དགོངས། ང་ཚོའི་སློབ་གྲྭའི་ཁོར་ཡུག་ཧ་ཅང་མཛེས། ཏེས་གོ་བ་ཏེས་གོ་བ་སྐར་མ་གཅིག་འདི་ང་ཚོ། ཨོ་ད་འདི་ཀློག་ད། ཨོ་ང་ཚོའི་སློབ་གྲྭའི་ཁོར་ཡུག་འདི་མཉམ་དུ་ཀློག་ད། བསྟན་འཛིན་སྟོབས་རྒྱལ་སྐད་གོ་འདུག་རྒན་ལགས་སྐད་གོ་འདུག་ང་ཚོའི་སློབ་གྲྭའི་ཁོར་ཡུག་ཧ་ཅང་མཛེས། ཨོ་ཡ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་སྟོབས་རྒྱལ་དཔེ་ཡག་པོ་ཀློག་སོང་ད། ཨོ་ད་དེའི་རྗེས་ལ་སུ་ཀློག་གི་ཡིན། ཡ་སྣང་གསལ་འཇིགས་མེད་ཡིན་ད། སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་ཀྱི་རྗེས་ལ་ཀུན་དགའ་རྣམ་རྒྱལ་ཡིན་ད། ཀུན་དགའ་རྣམ་རྒྱལ་གྱི་རྗེས་ལ་བསྟན་འཛིན་སྐལ་བཟང་། ཀུན་དགའ་རྣམ་རྒྱལ་བཀྲ་ཤིས་བདེ་ལེགས། ཀུན་དགའ་རྣམ་རྒྱལ་མ་རེད། ཀུན་དགའ་རྣམ་རྒྱལ་དེ་ཡིན་ན་སྣང་གསལ་འཇིགས་མེད། སྣང་གསལ་འཇིགས་མེད་ཡིན་ད། སྣང་གསལ་འཇིགས་མེད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་སྣང་གསལ་འཇིགས་མེད་ཀློག་ཡིན་ད། ཨོ། ཨོ་ཡ་སྣང་གསལ་འཇིགས་མེད་འདི་ཀློག་ད། ས་ལ་ཐ་ལ་ན་རོ་སློ་བ་སློབ། ག་ར་ཙ་གྲ་བ་ས་གྲྭ། སློབ་གྲྭ། ང་ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། ས་ལ་ཐ་ལ་ན་རོ་སློ་བ་སློབ། ག་ར་ཙ་གྲ་བ་ས་གྲྭ། སློབ་གྲྭ། འ་འོ་ད་གི་གུ་འདི། མཉམ་དུ་ཀློག་ད། འདི་མཉམ་དུ་ཀློག་ད། ང་ཚོའི་སློབ་གྲྭ། ཨོ་ང་ཚོའི་སློབ་གྲྭ། ད་འདི། འ་འོ་ད་གི་གུ་འདི། ན་གི་གུ་ནི། འདི་ནི། ང་ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། ས་ལ་ཐ་ལ་ན་རོ་སློ་བ་སློབ། ག་ར་ཙ་གྲ་བ་ས་གྲྭ། སློབ་གྲྭ། ར་འགྲེང་བུ་རེ་ད་རེད། འདི་ནི་ང་ཚོའི་སློབ་གྲྭ་རེད། དཔེ་ཡག་པོ་འདི། ང་ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། ས་ལ་ཐ་ལ་ན་རོ་སློ་བ་སློབ། ག་ར་ཙ་གྲ་བ་ས་གྲྭ། འ་གི་གུ་འི། སློབ་གྲྭའི། ཁ་ན་རོ་ཁོ་ར་འཁོར། ཡ་ཞབས་ཀྱུ་ཡུ་ག་ཡུག་ཁོར་ཡུག་ཧ་ཅ་ང་ཅང་། ཧ་ཅང་། མ་འོ་ཛ་འགྲེང་བུ་ཛེ་ས་མཛེས། མཛེས། མཉམ་དུ། ང་ཚོའི་སློབ་གྲྭའི་ཁོར་ཡུག་ཧ་ཅང་མཛེས། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨོ་ཡ། ད་དེའི་རྗེས་ལ་ཀུན་དགའ་རྣམ་རྒྱལ་རེད། སྣང་གསལ་འཇིགས་མེད་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཀུན་དགའ་རྣམ་རྒྱལ་བཀྲ་ཤིས་བདེ་ལེགས། ཀུན་དགའ་རྣམ་རྒྱལ་ཁ་པར་ཁ་ཕྱེ་ད། ད་དེ་རིང་ཕྲུ་གུ་ཚང་མས་ཡག་པོ་དཔེ་ཀློག་ཡག་པོ་ཀློག་གི་འདུག་ཀུན་དགའ་རྣམ་རྒྱལ་ཁ་པར་ཁ་ཕྱེ་མི་འདུག་ཀུན་དགའ་རྣམ་རྒྱལ། ཨོ་ཡ། ཀུན་དགའ་རྣམ་རྒྱལ་རྒན་ལགས་སྐད་གོ་འདུག་གོ་གི་འདུག་ཨོ་ཀུན་དགའ་རྣམ་རྒྱལ་ཡག་པོ་ཤེས་སོང་། ཡག་པོ་ཤེས། ཅི་ཤེས། ཡ། ཨོ་ཡ་ཁྱད་མ་རེད། རྒན་ལགས་ཀྱིས་ནོར་ན་རྒན་ལགས་ཀྱིས་རོགས་པ་བྱེད། ཀུན་དགའ་རྣམ་རྒྱལ་ཡག་པོ་ཞིག་ཀློག་ཨ། ཨོ་ཡ། འདི་ཀློག་ད། ས་ལ་ཐ་ལ་སློ་བ་སློབ། ག་ར་བཏགས་གྲ་བ་ས་གྲྭ། སློབ་གྲྭ། ག་ར་བཏགས་གྲ་བ་ས་གྲྭ། ག་ར་བཏགས་གྲ་བ་ས་གྲྭ། སློབ་གྲྭ། སློབ་གྲྭ། འདི། ང་། ཚ་ན་ཚོ་འ་གི་གུ་འི། ང་ཚོ། ང་ཚོའི། ང་ཚོའི། ས་ལ་ཐ་ལ་སློ་བ་སློབ། ག་ར་བཏགས་གྲ་བ་ས་གྲྭ། སློབ་གྲྭ། མཉམ་དུ། ང་ཚོའི་སློབ་གྲྭ། དཔེ་ཡག་པོ་འདི། འ་འོག་ད་ཞབས་ཀྱུ་དུ། ན་ཞབས་ཀྱུ་ནུ། དུ་ནུ། དཔེ་ཡག་པོ། འདི། ང་ཚ་ན་ཚོ། འ་ཞབས་ཀྱུ་འུ། ང་ཚོ། ང་ཚོའི་ལ། ང་ཚོའི། ང་ཚོའི། ས་ལ་ལོ་བ་སློབ། ག་ད་བྱ་བུ་བྱ། སློབ་གྲྭ། ར་འགྲེང་བུ་རེ་ད་རེད། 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 མཉམ་དུ། ང་ཚོའི། འདི་ནས། འདི་ནི། འདི་ནི་ང་ཚོའི་སློབ་གྲྭའི། སློབ་གྲྭ། སློབ་གྲྭ་རེད། རེད། རེད། སྐུ་ངོ་རྣམ་རྒྱལ་རྒན་ལགས་རྗེས་ལ་ཀློག་ཨ། འདི་ནི། འདི་ནི། ང་ཚོའི། ང་ཚོའི། སློབ་གྲྭ། སློབ་གྲྭ། རེད། རེད། ད་དེ་མཉམ་དུ་ཀློག་སོང་ན། འདི་ནི་ང་ཚོའི་སློབ་གྲྭ་རེད། འདི་ནི་ང་ཚོའི་སློབ་གྲྭ་རེད། ཨོ། དཔེ་ཡག་པོ་འདི། ང་ཚ་ན་ཚོ། འ་ཞབས་ཀྱུ་འུ། ང་ཚོ། ང་ཚོའི་ལ་ད་ང་ཚོའི། ང་ཚོའི། འ་གི་གུ་འི་འདུག་བ། དེ་འ་གི་གུ་འི། ང་ཚོའི། ང་ཚོའི། ས་ཏ་ལ་སློབ་བ་སློབ། ག་ད་བྱ་བུ་བྱ། སློབ་གྲྭ། འ་ཞབས་ཀྱུ་འུ། སློབ་གྲྭའི། ང་ཚོའི་སློབ་གྲྭའི། ཁ་ན་ཁོ་ར་ཁོར། ཡ་ཡ་ག་ཡུག་ཁོར་ཡུག་དཔེ་ཡག་པོ་འདི། ཧ་ཅང་ང་ཅང་། ཧ་ཅང་། ཧ་ཅང་། ང་འོག་ད་ཞབས་ཀྱུ་དུ་ས་དུས། ང་ཚོའི་ལ་ད། ང་ཚོའི་སློབ་གྲྭའི་ཁོར་ཡུག་ཧ་ཅང་མཛེས། དཔེ་ཡག་པོ། དཔེ་ཡག་པོ་ཀློག་སོང་། སྐུ་ངོ་རྣམ་རྒྱལ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། སྐུ་ངོ་རྣམ་རྒྱལ་འདི་ཅིག་ཀློག་དང་། འདི་ཅིག་ཀློག་དང་། ར་འགྲེང་བུ་རེ་ད་རེད། ར་ལ་ད་ར། ར། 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 ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་ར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 ་ལ་ད་ར། ར། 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 ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཨ་ཡ། སྐུ་ངོ་རྣམ་རྒྱལ་གྱིས་འདི་ར། ར་དེ་ཡག་པོ་སྦྱངས་ཤོག་ཨ། ར་དེ་མ་གཏོགས་གཞན་པ་ཚང་མ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། སྐུ་ངོ་རྣམ་རྒྱལ་དཔེ་ཡག་པོ་ཀློག་སོང་ད། ད་སྐུ་ངོ་རྣམ་རྒྱལ་གྱི་རྗེས་ལ། དེ་གཅིག་ཡིན་ད། སྐུ་ངོ་རྣམ་རྒྱལ་གྱི་རྗེས་ལ་ཡ། མཁའ་འགྲོ་ཚེ་རིང་གཅིག་ཀློག་ཡིན་ད། མཁའ་འགྲོ་ཚེ་རིང་། མཁའ་འགྲོ་ཚེ་རིང་གི་རྗེས་ལ་བསྟན་འཛིན་བདེ་ལེགས། བསྟན་འཛིན་ལེགས་ལྡན་གཅིག་ཡིན་ད། བསྟན་འཛིན་ལེགས་ལྡན། མཁའ་འགྲོ་ཚེ་རིང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། མཁའ་འགྲོ་ཚེ་རིང་གཅིག་ཀློག་ཨ། མཁའ་འགྲོ་ཚེ་རིང་སྐད་ཆེན་པོ་གཅིག་ཀློག་ཨ། ཨོ། འདི་གཅིག་ཀློག་དང་། ལ་ལ་བཏགས་ལྷ། ལ་ན་རོ་ལོ་བ་ལོབ། ག་ར་བཏགས་གྲ་བ་སུ་གྲྭ། སློབ་གྲྭ། ང་ཙ་ན་རོ་ཙོ། འ་གི་གུ་འི། ང་ཚོའི། ལ་ལ་བཏགས་ལྷ། ལ་ན་རོ་ལོ་བ་ལོབ། ག་ར་བཏགས་གྲ་བ་སུ་གྲྭ། སློབ་གྲྭ། ང་ཚོའི་སློབ་གྲྭ། ང་ཚོའི་སློབ་གྲྭ། དཔེ་ཡག་པོ་དེ། འ་འོག་ད་གི་གུ་དི། ན་གི་གུ་ནི། འདི་ནི། ང་ཙ་ན་རོ་ཙོ། འ་གི་གུ་འི། ང་ཚོའི། ལ་ལ་བཏགས་ལྷ། ལ་ན་རོ་ལོ་བ་ལོབ། ག་ར་བཏགས་གྲ་བ་སུ་གྲྭ། སློབ་གྲྭ། ར་འགྲེང་བུ་རེ་ད་རེད། རེད། འདི་ནི་ང་ཚོའི་སློབ་གྲྭ་རེད། ང་ཙ་ན་རོ་ཙོ། འ་གི་གུ་འི། ང་ཚོའི། ལ་ལ་བཏགས་ལྷ། ལ་ན་རོ་ལོ་བ་ལོབ། ག་ར་བཏགས་གྲ་བ་སུ་གྲྭ། འ་གི་གུ་འི། སློབ་གྲྭའི། ཁ་ན་རོ་ཁོ་ར་ཁོར། ཡ་ཞབས་ཀྱུ་ཡུ་ག་ཡུག་ཁོར་ཡུག་འ་ཅ་ང་ཅང་། ཧ་ཅང་། ང་འོག་ཛ་འགྲེང་བུ་ཛེ་ས་མཛེས། མཛེས། མཉམ་དུ། ང་ཚོའི་སློབ་གྲྭའི་ཁོར་ཡུག་ཧ་ཅང་མཛེས། ང་ཚོའི་སློབ་གྲྭའི་ཁོར་ཡུག་ཧ་ཅང་མཛེས་ལབ་ན་ག་རེ་ལབ་པ་རེད། དོན་དག་ག་རེ་ལབ་པ་རེད། ང་ཚོའི་སློབ་གྲྭའི་ཁོར་ཡུག་ཧ་ཅང་མཛེས་ལབ་ན་དོན་དག་ཧ་གོ་སོང་། དོན་དག་ང་ཚོའི་སློབ་གྲྭའི་ཁོར་ཡུག་ལབ་ན་ང་ཚོའི་སློབ་གྲྭ་གི་ཁོར་དེ་སློབ་གྲྭ་དེ་འདུག་ཨ། སློབ་གྲྭ་འདི་རེད་བ། སློབ་གྲྭ་གི་ཁོར་ཡུག་འདུག་ཨ། སློབ་གྲྭ་ཡི་ཁོར་ཡུག་ཨེན་ཝའི་རོན་མེན་ཊི་ལབ་ཀྱི་འདུག་ཨེན་ཝའི་རོན་མེན་ཊི། སློབ་ཕྲུག་ཧ་ཅང་མཛེས་ལབ་ན་དཔེ་སྙིང་རྗེ་མོ་ཡོད་རེད། ང་ཚོའི་སློབ་གྲྭ་གི་ཁོར་ཡུག་དཔེ་སྙིང་རྗེ་མོ་ཡོད་རེད་ལབ་ཀྱི་འདུག་གོ་ཚོད་སོང་ཨ། ཨོ་ཡ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། སྒྲོལ་མ། མཁའ་འགྲོ་ཚེ་རིང་དཔེ་ཡག་པོ་ཀློག་སོང་། མཁའ་འགྲོ་ཚེ་རིང་རྗེས་ལ་བསྟན་འཛིན་ལེགས་ལྡན་ཡིན་ད། ད་བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསྟན་འཛིན་ལེགས་ལྡན་གཅིག་ཀློག་ཡིན་ད། བསྟན་འཛིན་ལེགས་ལྡན་ཀློག་ད། འདི་ཀློག་ད། ང་། དེ། ས་ལ་བཏགས། ས་ལ་བཏགས་སླ་ན་རོ་སློ། བ་ བ། སློབ། སློབ། ག་ལ་བཏགས་གླ། ག་ར་བཏགས། ག་ར་བཏགས་གླ་ཞབས་ཀྱུ་གླུ། ག་ར་བཏགས་གྲ་བ་ཟུར་གྲྭ། ག་ར་བཏགས་གྲ་བ་ཟུར་གྲྭ། སློབ་གྲྭ། སློབ་གྲྭ། ཨོ་འདི། ང་། ཙ་ན་རོ། ང་ཙ་ན་རོ་ཙོ། ཧ་གི་གུ་ཧི། ང་ཚོ་ཡི། ཨོ་འདི། སློབ་གྲྭ་ཧི། སློབ་གྲྭ། ས་ལ་བཏགས་སླ་ན་རོ་སློ་བ་སློབ་ལ་ད། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར། ག་ར་བཏགས། ག་ལ། ག་ར་བཏགས། གྲ་བ་ཟུར་གྲྭ། གྲ་བ་ཟུར་གྲྭ། སློབ་གྲྭ། ང་ཚོ་སློབ་གྲྭ། ཧ་དང་ཧ་དང་ཧ། ཨའོ། འདི། ཨའོ། ད་འདི། ན་གི་ནི། ཧ་འདི་ནི། འདི་ནི། འདི་ནི། ང་ཚོ། ང་། ཡི་གེ་རེ་རེ་བཞིན་ཀློག་དང་། ང་། ང་ཚོ། ང་། ཙ་ན་རོ་ཙོ། ཧ་གི་གུ་ཧི། ང་ཚོ་ཧི། སློབ་གྲྭ། རེ་ད་རེད། མཉམ་དུ། ང་ཚོ། འདི་ནི། འདི་ནི། ང་ཚོ། ང་ཚོའི་སློབ་གྲྭ་རེད། ཨོ་འདི་ནི་ང་ཚོའི་སློབ་གྲྭ་རེད་ལབ་ད། ད་དེ་ཡིན་ད། ག་གི། ཨོ། ང་། ང་ཙ་ན་རོ་ཙོ། ཧ་གི་གུ་ཧི། ང་ཚོ། ཡི། ང་ཚོའི། ང་ཚོའི། ཙ་ར་བཏགས་གླ་ན་རོ་གློ་བ་སློབ། ག་ལ་བཏགས། ག་ལ་ར་བཏགས། ག་ར་བཏགས། ག་ར་བཏགས། ག་ར་བཏགས་གླ། ག་ར་བཏགས་གྲ་བ་ཟུར་གྲྭ། ག་ར་བཏགས་གྲ་བ་ཟུར་གྲྭ། ཧ་གི་གུ་ཧི། ཧ་གི་གུ་ཧི། ང་ཚོ་སློབ་གྲྭ་ཧི། ཨོ་སློབ་གྲྭ་ཡི། ག་ག་ན་རོ་གོ་ལ་གོ། གོ་ར། ཡ། ཡ་ཞབས་ཀྱུ་ཡུ་ག་ཡུག་ཁོར་ཡུག་ཁོར་ཡུག་ཧ་ཅང་། ཧ་ཅང་། ཧ་ཅང་། མ། མའོ། མའོ། ཙ། ཙ་འགྲེང་བུ་ཙེ། མའོ་ཛ་འགྲེང་བུ་ཛེ་ས་མཛེས། མའོ་ཛ་འགྲེང་བུ་ཛེ་ས་མཛེས། ང་། ཚོའི། ང་ཚོའི་སློབ་གྲྭ་ཡི། ཡི། ཡི། ཁ་ན་ཁེ། ཁོར་ཡུག་ཁོར་ཡུག་ཧ་ཅང་། ཧ་ཅང་མཛེས། འགོ་ནས་ཅིག་ཀློག་དང་། ང་ཚོ་སློབ་གྲྭ། ང་ཚོའི་སློབ་གྲྭའི། སློབ་གྲྭའི། ཁོར་ཡུག་ཧ་ཅང་མཛེས། ཡ་དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་ད། ཡ་ད་དེའི་རྗེས་ལ་སུ་ཡིན། བསྟན་འཛིན་ལེགས་ལྡན། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ལེགས་ལྡན་གྱི་རྗེས་ལ། ད་བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་ཡིན་ད། བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་བསྟན་འཛིན་སྐལ་བཟང་ཡག་པོ་ཤེས་སོང་ངས། ཨོ། ཏིས་ཕྱིན། ཨོ་བསྟན་འཛིན་སྐལ་བཟང་གཅིག་ཀློག་ཡིན་ད། བསྟན་འཛིན་སྐལ་བཟང་། འདི་གཅིག་ཀློག་དང་། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ག་ར་བཏགས་གྲ་བ་ཟུར་གྲྭ། སློབ་ག་ར་བཏགས་གྲ་བ་ཟུར་གྲྭ། ག་ར་བཏགས་གྲ་བ་ཟུར་གྲྭ། སློབ་གྲྭ། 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 ཨོ་ད་འདི། ང་ཚ་ན་རོ། ང་ཚ་ན་རོ་ཚོ། ཧ་གི་གུ་ཧི། ང་ཚོ་ཡི། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་བ་ཟུར་གྲྭ། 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 ང་ཚོའི་སློབ་གྲྭ། ཨོ་ང་ཚོའི་སློབ་གྲྭ། དཔེ་ཡག་པོ་འདི། ཧའོ། ད་གི་གུ་དི། ན་གི་གུ་ནི། ཧོ། ཧོ། ཨའོ་ད་གི་གུ་དི། ཧའོ་ད་གི་གུ་དི། ན་གི་གུ་ནི། འདི་ནི། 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 ང་ཚོའི་སློབ་གྲྭ་འདི་ནི། ང་ཚ་ན་རོ་ཚོ། ཧ་གི་གུ་ཧི། ང་ཚོའི། ང་ཚོའི་སློབ་གྲྭ་འདི་ནི་ང་ཚོའི། ས་ལ་བཏགས་སླ་ན་རོ་སློ་བ་སློབ། ཀ་ར་བཏགས། ག་ར་བཏགས་གྲ་བ་ཟུར་གྲྭ། ག་ར་བཏགས་གྲ་བ་ཟུར་གྲྭ། སློབ་གྲྭ། སློབ་གྲྭ། འ་གི་གུ་འི་ད་རེད། ང་ཚོའི་སློབ་གྲྭ་དེ་ནི་ང་ཚོའི་སློབ་གྲྭ་འདི། རེད། རེད། འདི་ནི། འདི་ནི། ང་ཚོའི། ང་ཚོའི། སློབ་གྲྭ། སློབ་གྲྭ། རེད། རེད། འདི་ནི་ང་ཚོའི་སློབ་གྲྭ་རེད། འདི་ནི་ང་ཚོའི་སློབ་གྲྭ་རེད། སློབ་གྲྭ་མ་རེད་ད། སློབ་གྲྭ་ལ་ད། སློབ་གྲྭ། སློབ་གྲྭ། ཨོ། སློབ་གྲྭ་ལ་ནི་སི་ཀུལ་རེད་བ། སི་ཀུལ། སློབ་གྲྭ་རེད་ད། གོ་སོང་ཨ། ཨོ་ཡ། ད་འདི་ཀློག་ད། ང་ཚ་ན་རོ་ཚོ། འ་གི་གུ་འི། ང་ཚོ་ཡི། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འ་སུ། ག་ར་བཏགས་གྲ་བ་སུ། ག་ར་བཏགས་གྲ་འ་སུ། འ་གི་གུ་འི། གྲྭ། སློབ་གྲྭའི། སློབ་གྲྭའི། ཁ་ན་རོ་ཁོ་ར་ཁོར། ཡ་ཞབས་ཀྱུ་ཡུ་ག་ཡུག་ཁོར་ཡུག་ང་ཚོའི་སློབ། ཁོར་ཡུག་ང་ཚོའི་སློབ་གྲྭའི་ཁོར་ཡུག་འའོ། ན་ད་འོ་ཧ། ཧ། ཆ་ང་ཆང་ཧ་ཆང་། མ། ཛ་འགྲེང་བུ་ཛེ་ས་མཛེས། མའོ་ཛ་འགྲེང་བུ་ཛེ་ས་མཛེས། མཉམ་དུ་ག་རེ་ཟེར་ལབ་དགོས་རེད། ང་ཚོའི། ང་ཚོའི་སློབ་གྲྭའི་ཁོར་ཡུག་ཧ་ཅང་མཛེས། དཔེ་ཡག་པོ། ང་ཚོའི། ང་ཚོའི། སློབ་གྲྭའི། སློབ་གྲྭའི། ཁོར་ཡུག་ཁོར་ཡུག་ཧ་ཅང་། ཧ་ཅང་། མཛེས། མཛེས། ཨོ། ང་ཚོའི་གི་སློབ་གྲྭ་གི་ཁོར་ཡུག་དཔེ་སྙིང་རྗེ་མོ་ཡོད་རེད། གོ་ཚོད་སོང་ཨ། ཨོ་ཡ། དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་སུ་ལྷག་སོང་། དེའི་རྗེས་ལ་དེ་ཡིན་ད། ཨོ། བསྟན་འཛིན་སེང་གེ་བཀྲ་ཤིས་བདེ་ལེགས། བསྟན་འཛིན་སེང་གེ་སྐད་གོ་འདུག་རྒན་ལགས་སྐད་གོ་འདུག་བཀྲ་ཤིས་བདེ་ལེགས། ཨོ། བསྟན་འཛིན་སེང་གེ་ཡག་པོ་ཤེས་སོང་ཨེ། ཡག་པོ་ཤེས་མ་སོང་། ཨོ། ཁྱད་མ་རེད། ཅིག་འདི་ཀློག་ད། འདི་ཀློག་ཤེས་ས་རེད། ས་ལ་བཏགས། ས། ཨོ། བསྟན་འཛིན་སེང་གེ་རྒན་ལགས་ཀྱི་རྗེས་ལ་ཀློག་ཨ། ས་ལ་བཏགས་སླ་ན་རོ་སློ་བ་སློབ། སློབ་གྲྭ། ཨོ། རྒན་ལགས་ཀྱི་རྗེས་ལ་ཀློག་ཨ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ན་རོ་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ། ག་ར་བཏགས་གྲ། སློབ་གྲྭ། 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 ང་། ང་། ཚ་ན་རོ་ཚོ། འ་གི་གུ་འི། ཚ་ན་རོ་ཚོ། འ་གི། འ་གི་གུ་འི། འ་གི་གུ་འི། ང་ཚོའི། ང་ཚོའི། དེ་ཡི་གེ་ལ་ལྟ། ཡི་གེ་ལ་ལྟ་བ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ། སླ་ན་རོ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ། ག་ར་བཏགས་གྲ། ག་ར་བཏགས་གྲ་བ་སུ་གྲྭ། གྲ་བ་བཏགས་གྲ་བ་སུ་གྲྭ། སློབ་གྲྭ། སློབ་གྲྭ། ཨའོ། ཨོ། ང་ཚོའི་སློབ་གྲྭ། ང་ཚོའི་སློབ་གྲྭ། འའོ་ད་གི་གུ་འདི། མའོ་ད་གི་གུ་འདི་འདི། ན་གི་གུ་ནི། ན་གི་གུ་ནི། འདི་ནི། འདི་ནི། ང་། ང་། ཚ་ན་རོ་ཚོ། འ་གི་གུ་འི། ཚ་ན་རོ་ཚོ། འ་གི་གུ་འི། ང་ཚོའི། ང་ཚོའི། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ན་རོ་སླ་ན་རོ་སློ་བ་སློབ། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ན་རོ་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ། ག་ར་བཏགས་གྲ། སློབ་གྲྭ། སློབ་གྲྭ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། འདི་ནི། འདི་ནི། ང་ཚོའི། ང་ཚོའི། སློབ་གྲྭ། སློབ་གྲྭ། རེད། རེད། ང་། ང་། ཚ་ན་རོ་ཚོ། འ་གི་གུ་འི། ཚ་ན་རོ་ཚོ། འ་གི། འ་གི་གུ་འི། ཨ་གི་གུ་ཨི། ང་ཚོའི། ང་ཚོའི། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ལ་བཏགས་སློ་བ་སློབ། ཁ་ར་བཏགས་ཁྲ། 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 འ་གི་གུ་འི། འ་གི་གུ་འི། སློབ་ཁྲིད། སློབ་ཁྲིད། ཁ་ན་རོ་ཁོ་ར་འཁོར། ཁ་ན་རོ་ཁོ་ར་འཁོར། ཡ་ཞབས་ཀྱུ་ཡུ་ག་ཡུག་ཡ་ཞབས་ཀྱུ་ཡུ་ག་ཡུག་ཁོར་ཡུག་ཁོར་ཡུག་ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཨོ། དགོངས་དག་དགོངས་དག་དགོངས་དག་ཁོར་ཡུག་ཧ། ཧ། ཅ་ང་ཅང་། ཅ་ང་ཅང་། ཧ་ཅང་། ཧ་ཅང་། མའོ་ཛ་འགྲེང་བུ་ཛེ་ས་མཛེས། མའོ་འ་ཆ་ཇེ་ང་མཛེས། མའོ། མའོ། ཛ་འགྲེང་བུ། མའོ། ཛ་འགྲེང་བུ། ཛ་འགྲེང་བུ། ཛེ་ས་མཛེས། ཛེ་ས་མཛེས། ང་ཚོའི། ང་ཚོའི། སློབ་ཁྲིད། སློབ་ཁྲིད། ཁོར་ཡུག་ཁོར་ཡུག་ཧ་ཅང་། ཧ་ཅང་། མཛེས། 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 ཨོ་ཡ། བསྟན་སེང་གེ་དཔེ་ཡག་པོ་ཀློག་སོང་། བསྟན་སེང་གེ་ད་དུང་ཡག་པོ་བྱས་ནས་ཉན་ཨ། གོ་སོང་ཨ། དཔེ་ཡག་པོ་ཀློག་སོང་། ད་བསྟན་འཛིན་སེང་གེ་གི་རྗེས་ལ་བསྟན་འཛིན་ཀུན་བཟང་། བསྟན་འཛིན་ཀུན་བཟང་ཅིག་ཀློག་ཡིན་ད། བསྟན་འཛིན་ཀུན་བཟང་། བསྟན་འཛིན་ཀུན་བཟང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ། བསྟན་འཛིན་ཀུན་བཟང་ཅིག་ལྷག་འདུག་ཨ། བསྟན་འཛིན་ཀུན་བཟང་། བསྟན་འཛིན་ཀུན་བཟང་ཡག་པོ་ཤེས་སོང་ཨེ། ཡག་པོ་ཤེས་ཐུབ། ཨོ། བསྟན་འཛིན་ཀུན་བཟང་གི་རྗེས་ལ་བསྟན་འཛིན་འདི་ཡིན་ད། བསྟན་འཛིན་དགའ་སྐྱིད་ཡིན་ད། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་ཡག་པོ་ཞིག་ཉན་ཨ། ཡ། བསྟན་འཛིན་ཀུན་བཟང་འདི་ཅིག་ཀློག་ད། ས་ལ་བཏགས་སླ་ན་རོ་སློ་བ་སློབ། ཐ་ར་བཏགས་ཐ་འ་ཟུང་ཐའ། སློབ་གྲྭ། དཔེ་ཡག་པོ་དེ། ང་། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། ས་ལ་བཏགས་སླ་ན་རོ་སློ་བ་སློབ། ཀ་ར་བཏགས་ཀྲ་འ་ཟུང་ཀྲྭ། སློབ་གྲྭ། ང་ཚོའི་སློབ་གྲྭ། ང་ཚོའི། ང་ཚོའི་སློབ་གྲྭ། དཔེ་ཡག་པོ། འ་འདི་འ་འ། འའོ། འའོ་ད་གི་གུ། འའོ་ད་གི་གུ། འདི། འདི། འའོ་ད་གི་གུ་གི། འའོ་ད་གི་གུ་འདི། ང་། ན་གི་གུ་ནི། འདི་ནི། འདི། ང་། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། དཔེ་ཡག་པོ་འདི། ས་ལ་བཏགས་སླ་ན་རོ་སློ་བ་སློབ། ཀ་ར་བཏགས་ཀྲ་འ་ཟུང་ཀྲྭ། སློབ་གྲྭ། ར། ར། ར་འགྲེང་བུ་རེ། ད། རེ་ད་ས། རེ་ད། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། འདི་ནི། འདི་ནི་ང་ཚོའི་སློབ་གྲྭ་རེད། དཔེ་ཡག་པོ། དཔེ་ཡག་པོ། ད་འདི་ཡིན་ད། ཚ་ན་རོ། ང་། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། ང་ཚོའི། ས་ལ་བཏགས་སླ་ན་རོ་སློ་བ་སློབ། ཁ་ར་བཏགས་ཁྲ་འ། ཁ་ར་བཏགས་ཁྲ་འ་ཟུང་ཁྲྭ། འ་གི་གུ་འི། འ་གི་གུ་འི། སློབ་ཁྲིད། སློབ་ཁྲིད། ཁ། ཁ་ན་རོ་ཁོ་ར། ཁ་ན་རོ་ཁོ་ར་འཁོར། ཡ། ཁ་ན་རོ་ཁོ་ར་འཁོར། འཁོར། ཡ་ཞབས་ཀྱུ་ཡ། ཡ་ཞབས་ཀྱུ་ཡུ་ག་ཡུག་ཡུག་ཁོར་ཡུག་ཁོར་ཡུག་ཧ། ཧ་ཅང་། ཧ་ཅང་། ཧ་ཅང་ང་ཅང་། ཅང་། ཅ་ང་ཅང་། ཧ་ཅ་ང་ཅང་། ཅ་ང་ཅང་། ཅང་། ཟ། མ། མའོ། མའོ་ཛ་ན་རོ། ཛ་ན་རོ་མ་རེད་པ། མའོ་ཛ་ག་རེ་འགྲེང་བུ། མའོ་ཛ་འགྲེང་བུ་ཛེ་ས་མཛེས། མཛེས། དཔེ་ཡག་པོ་ད། ང་ཚོའི་སློབ་གྲྭའི་ཁོར་ཡུག་ཧ་ཅང་མཛེས། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨོ་བསྟན་འཛིན་ཀུན་བཟང་དཔེ་ཡག་པོ་ཀློག་སོང་། ད་འདིའི་རྗེས་ལ་བསྟན་འཛིན་ཀུན་བཟང་གི་རྗེས་ལ་བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་བཀྲ་ཤིས་བདེ་ལེགས། བསྟན་འཛིན་དགའ་སྐྱིད་ཁ་པར་ཁ་ཕྱེ་ད། བསྟན་འཛིན་དགའ་སྐྱིད། རྒན་ལགས་ཀྱིས། ཨོ་བསྟན་འཛིན་དགའ་སྐྱིད་ཨོ་ཤེས་སོང་ཨེ། ཨོ་ཡག་པོ་ཤེས་མ་སོང་། ཡག་པོ་ཨོ་ཤེས་མ་སོང་། ཁྱད་མ་ཁྱད་མ་རྒན་ལགས་ཀྱིས་བསླབ་ཀྱིན་ད། ཨོ་དང་པོ་འདི་ཅི་ཀློག་ད། ཟ། འདི་ཏེས་གོ་བསྟན་འཛིན་དགའ་སྐྱིད་འདི་ཏེས། དཀའ་ལས་ཁག་པོ་བྱེད་ན། ངས་བསྟན་འཛིན་དགའ་སྐྱིད་ལ་གཞན་པ་ཅིག་ཀློག་བཅུག་གོ། བསྟན་འཛིན་དགའ་སྐྱིད་འདི་ཀློག་ཡིན་ད། འདི་ཀློག་ཡིན་ད། བསྟན་འཛིན་དགའ་སྐྱིད་འདི་ཀློག་ཨ། བསྟན་འཛིན་དགའ་སྐྱིད་འདི་ཀློག་ད། ཀ། བ། ཏི་ཏི་ཏི། ཀ། བ། བ། ཀ་བ། ཀ་བ། ཏི། ཁ། ཁ། ཁ་ཁ། དཔེ་ཡག་པོ་ཏི། ང་། ཏི་ང་མ་ཏི་ཆ། ཆ། མ། མ། བྱ་མ། བྱ་མ། ཏ། ཏ། ལ། ལ། ཏ་ལ། ཏ་ལ། ན། ན། ཚ། ཚ། ན་ཚ། ན་ཚ། ཅ། ཅ། ཅ་ན་རོ་ཅོ། ཅ་ན་རོ་ཅོ། ཅ་ཅོ། ཅ་ཅོ། ཉ། ཉ། མ་ན་རོ་མོ། མ་ན་རོ་མོ། ཉ་མོ། ཉ་མོ། ད། ད། ལ་ན་རོ་ལོ། ལ་ན་རོ་ལོ། ད་ལོ། ད་ལོ། ཚ། ཚ། ལ། ལ། ཚ་ལ། ཚ་ལ། ཞ། ཞ། ལ། ལ། ཞ་ལ། ཞ་ལ། བ། བ། ཁ། ཁ། བ་ཁ། བ་ཁ། ཟ། ཟ། མ། མ། ཟ་མ། ཟ་མ། ཙ། ཙ། ར་གི་གུ་རི། ར་གི་གུ་རི། ཙ་རི། ཙ་རི། ང་། ང་། ཚ་ན་རོ་ཚོ། ཚ་ན་རོ་ཚོ། ང་ཚོ། ང་ཚོ། ཐ། ཐ། ག་གི་གུ་གི། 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 ཕ་གི། ཕ་གི། ག། ག། ཚ་ན་རོ་ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད། ག་ཚོད། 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 ཨོ་གཞན་པ་ཚང་མ་སྐད་མ་རྒྱག་ཅ། ཅ། ལ་ཁ་ལག་ལ་ཁ་ལག་ཅ་ལག་ཅ་ལག་ཆ། ཆ། ཚ་ང་ཚང་། ཚ་ང་ཚང་། ཆ་ཚང་། ཆ་ཚང་། ཆ། ཆ། ཤ་ས་ཤས། ཤ་ས་ཤས། ཆ་ཤས། ཆ་ཤས། ཨོ་ཡ། ད་ང་ཚོ་ཕྲུ་གུ་གཅིག་ཁ་པར་ཁ་ཕྱེ། ཁ་པར་སུ་རེད། ཁ་པར་ཁ་ཕྱེ་སྐྱོ་རེད། བསྟན་འཛིན་བདེ་ཉི། ཨོ། སྣང་གསལ་འཇིགས་མེད་ཁ་པར་ཁ་རྒྱབ་ཨ། སྣང་གསལ་འཇིགས་མེད་ཁ་པར་ཁ་རྒྱབ་ཤིག་ཨོ་བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད། བསྟན་འཛིན་དགའ་སྐྱིད་ད་འདི་ཀློག་ད། ཀ། ཨོ། བ། ཀ་བ། ཀ་བ། ཁ། ཁ། ཁ་ཁ། དཔེ་ཡག་པོ། ཇ། མ། མ། ཇ་མ། ཏ། ལ། ཏ་ལ། དཔེ་ཡག་པོ་འདི། མ། ན། ན། ཚ། ཚ། ན་ཚ། ན་ཚ། འདི། ཅ། ཅ། འདི། ཅ། ཅ་ན་རོ་ཅོ། ཅ་ཅོ། ཉ། མ་ན་རོ་མོ། མ་ན་རོ་མོ། ཉ་མོ། ཨོ་འདི། ད། ད། ལ་ན་རོ་ལོ། ད་ལོ། ཆ། ཚ། ཚ། ལ། ལ། ཚ་ལ། ཚ་ལ། དེ། ཞ། ཞ། ལ། ཞ་ལ། བ། བ། ག། ཁ། ཁ། བ་ཁ། བ་ཁ། དེ། ཟ། མ། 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 ཟ་མ། ཟ་མ། དེ། ཙ། ཙ། འདི། ར། ཨོ། ར་གི་གུ་རི། ར་གི་གུ་རི། ཙ་རི། ཙ་རི། འདི། འདི་ག་རེ། ང་། ཨོ། ཚ་ན་རོ་ཚོ། ཚ་ན་རོ་ཚོ། ང་ཚོ། ང་ཚོ། འདི། ཕ། ཕ། ག་གི་གུ་གི། ག་གི་གུ་གི། ཕ་གི། ཕ་གི། ག། ག། ཚ་ན་རོ་ཚོ་ད་ཚོད། ཚ་ན་རོ་ཚོ་ད་ཚོད། ག་ཚོད། ག་ཚོད། ཅ། ཅ། ལ་ག་ལག་ལ་ག་ལག་ཅ་ལག་ཅ་ལག་ཆ། ཆ། ཚ་ང་ཚང་། ཚ་ང་ཚང་། ཆ་ཚང་། ཆ་ཚང་། ཆ། ཆ། ཤ་ས་ཤས། ཤ་ས་ཤས། ཆ་ཤས། ཆ་ཤས། ཨོ་ཡ། ད་དཔེ་ཡག་པོ་ཀློག་སོང་། ཨོ་ཀ་ཁ་ག་ང་ཡག་པོ་བྱས་ནས་སྦྱངས་ཤོག་ཨ། གོ་ཚོད་སོང་ཨ། གོ་ཚོད་སོང་། ཨོ་ཨ་ནི་རྗེས་ལ་ང་ཚོ་ག་ལེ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 ་ཨ་ནི་ཁོ་གཞན་པའི་ཡ་གཞན་པ་དེ་ཚོ་མགྱོགས་པོ་མགྱོགས་པོ་ཀློག་ཐུབ་ཀྱི་རེད། གོ་ཚོད་སོང་ཨ། གོ་ཚོད་སོང་། ཨོ་ཡ། དཔེ་ཡག་པོ། ད་གཞན་པ་ཚང་མ་སུ་གཞན་པ་ཚང་མ་ཀློག་ཚར་བ། ང་ཚོ་ཚང་མ་གཞན་པ་ཚང་མ་ཀློག་ཚར་སོང་ཨ། ཨོ་ད་དེ་རིང་ཕྲུ་གུ། ཨོ་ད་ལྟ་བ་དེ་རིང་ང་ཚོ་སློབ་ཚན་གཅིག་དེ་སང་ཉིན་གྱི་སྤྱི་བཏང་ནི་འདི་སང་ཉིན་སློབ་ཡ་རེད་ད། སང་ཉིན་ལ་ཡ་རེད་ད། འདི་ང་ཐེངས་མ་གཅིག་ཀློག་ཡ་ཡིན་ད། རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཤོག་ཨ། ཚང་མ་ཁ་པར་ཁ་ཕྱེ། རྒན་ལགས་ཀྱི་རྗེས་ལ་ཐེངས་མ་གཅིག་ཀློག་ཡ་རེད་ད། འ་འོག་ཛ་གི་གུ་ཛི་ན་འཛིན། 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 ཁ་ང་ཁང་། ཁ་ང་ཁང་། འཛིན་ཁང་། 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 ཨོ་དེ་འཛིན་ཁང་ལབ་ན་ང་ཚོ་ཀི་ལཱས་རུམ་རེད་བ། འཛིན་ཁང་ལབ་ན་ཀི་ལཱས་རུམ། འཛིན་ཁང་། ང་། ང་། ཐ་ན་རོ་ཐོ་འ་གི་གུ་འི། ཐ་ན་རོ་ཐོ་འ་གི་གུ་འི། ང་ཚོའི། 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 འ་འོག་ཛ་གི་གུ་ཛི་ན་འཛིན། འ་འོག་ཛ་གི་གུ་ཛི་ན་འཛིན། ཁ་ང་ཁང་། ཁ་ང་ཁང་། འཛིན་ཁང་། འཛིན་ཁང་། ང་ཚོའི་འཛིན་ཁང་། ང་ཚོའི་འཛིན་ཁང་། འ་འོག་ད་གི་གུ་དི། འ་འོག་ད་གི་གུ་དི། ན་གི་གུ་ནི། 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 འདི་ནི། འདི་ནི། ང་། ང་། ཚ་ན་རོ་ཚོ་འ་གི་གུ་འི། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། ང་ཚོའི། འདི་ནི་ང་ཚོའི། འདི་ནི་ང་ཚོའི། འ་འོག་ཛ་གི་གུ་ཛི་ན་འཛིན། འ་འོག་ཛ་གི་གུ་ཛི་ན་འཛིན། ཁ་ང་ཁང་། ཁ་ང་ཁང་། འཛིན་ཁང་། འཛིན་ཁང་། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། འདི་ནི། འདི་ནི། ང་ཚོའི། ང་ཚོའི། འཛིན་ཁང་རེད། འཛིན་ཁང་རེད། ང་། ང་། ཚ་ན་རོ་ཚོ་འ་གི་གུ་འི། ཚ་ན་རོ་ཚོ་འ་གི་གུ་འི། ང་ཚོའི། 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 འའོ་ཛ་གི་གུ་ཛི་ན་འཛིན། འའོ་ཛ་གི་གུ་ཛི་ན་འཛིན། ཁ་ང་ཁང་། ཁ་ང་ཁང་། འཛིན་ཁང་། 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 ཆ་འགྲེང་བུ་ཆེ་ན་ཆེན། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། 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 ཆེན་པོ། ཆེན་པོ། ད་ང་དང་། ད་ང་དང་། གའོ་ཙ་ང་གཙང་། གའོ་ཙ་ང་གཙང་། མ། མ། གཙང་མ། གཙང་མ། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ང་ཚོའི། ང་ཚོའི། འཛིན་ཁང་། འཛིན་ཁང་། ཆེན་པོ་དང་། ཆེན་པོ་དང་། གཙང་མ་ཡོད། གཙང་མ་ཡོད། ང་ཚོའི། ང་ཚོའི། འཛིན་ཁང་། འཛིན་ཁང་། ཆེན་པོ་དང་། ཆེན་པོ་དང་། གཙང་མ་ཡོད། གཙང་མ་ཡོད། ཨོ། འཛིན་ཁང་འདུག་ཨ། དེ་འཛིན་ཁང་། འཛིན་ཁང་ལབ་ན་ང་ཚོ་འཛིན་གྲྭ་རེད་འདུག་ཨ། འཛིན་གྲྭ་ཚོགས་ས་འདུག་ཨ། སློབ་སྦྱོང་བྱེད་ས་འཛིན་གྲྭ་ཚོགས་ས། ཀ་ལཱས་རུམ། ང་ཚོའི་འཛིན་ཁང་། ང་ཚོའི་འཛིན་ཁང་། འདི་ནི་ང་ཚོའི་འཛིན་ཁང་རེད། འདི་ནི་ང་ཚོའི་འཛིན་ཁང་རེད། ང་ཚོའི་འཛིན་ཁང་། ང་ཚོའི་འཛིན་ཁང་། ཆེན་པོ་དང་། ཆེན་པོ་དང་། གཙང་མ་ཡོད། གཙང་མ་ཡོད། ཨོ་ཡ། དཔེ་ཡག་པོ་ཀློག་སོང་། དཔེ་ཡག་པོ་ཀློག་སོང་། ཚང་མས་དཔེ་ཡག་པོ་ཀློག་སོང་། ད་དེ་རིང་དཔེ་ཡག་པོ་ཀློག་སོང་། ད་དེ་རིང་ང་ཚོ་དུས་ཚོད་རྫོགས་སོང་། ད་འདི་སང་ཉིན་ང་ཚོ་ཀློག་བཅུག་ཡིན་ད། སང་ཉིན་ཕྲུ་གུ་རེ་རེ་བཞིན་ཀློག་བཅུག་ཡ་རེད་ད། གོ་ཚོད་སོང་ཨ། ཨ་ནི་ད་དེ་རིང་དུས་ཚོད་རྫོགས་སོང་། ཨ་ནི་སང་ཉིན་མཇལ་ཡོང་། ཨོ་ལགས་སོ། ལགས་སོ། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། སང་ཉིན་མཇལ་ཡོང་། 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 ཚང་མ་ལ་བཀྲ་ཤིས་བདེ་ལེགས།